ད་ད་ལྟ་གནང་བཀག་གི་བྱ་བའི་སྐབས་བཤད་པ་ཟེར་ན་ནི། འགྱེད་དང་དགའ་སྟོན་སོགས་འབྲེལ་བའི། གལ་ཏེ་མི་ནུས་ཅི་བདེར་བྱ། འདི་ལྟར་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་བཏང་སྙོམས་བྱ་བར་གསུངས། ཟེར་ཡ་དེ། ད་འགྲེལ་པ་མང་ཆེ་བའི་ནང་ལ། ལུས་སྲོག་ལ་འཇིགས་པའི་འཇིགས་པ་ཡོད་པ་དང་། སངས་རྒྱས་ཀྱི་དུས་སྟོན་ལ་སོགས་པའི་དགའ་སྟོན་དེ་འདྲའི་སྐབས་ལ་ཡང་། ལུས་ངག་གི་ཀུན་སྤྱོད་གོང་དུ་བཤད་པ་ནང་བཞིན་མི་ནུས་པའི་གནས་སྐབས་བྱུང་བ་ཡིན་ན། ཕྲན་བུའི་ལྷོད་ཡངས་བཏང་ན་འགྲིག་གི་ཡོད་རེད། སྦྱིན་པའི་ཉམས་ལེན་བསླབ་པའི་སྐབས་སུ་ཚུལ་ཁྲིམས་ཀྱི་བསླབ་བྱ་ཁ་ཤས་ཕྲ་ཞིང་ཕྲ་བ་དེ་ཚོ་མ་ཐུབ་པ་ཡིན་ན་ཡང་བཏང་སྙོམས་བཞག་པར་གསུངས། ད་ཚུལ་ཁྲིམས་འཆལ་ན་འགྲིག་ཡོད་རེད་པས་ལབ་པ་ཡིན་ན་དེ་བདེ་པོ་རང་ཡོད་མ་རེད། དེ་གཅིག་གསུང་དགོས་རེད། ད་དེ་ནས་དེ་གཞུག་གུ་ད་རང་མར་ཐོན་ནས་འགྲོ་ཡ་ལ་ཡ། གང་ཞིག་བསམས་ཏེ་བྱར་བརྩམས་པ། དེ་ལས་གཞན་དུ་མི་བསམ་སྟེ། དེར་གཏད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། གང་ཞིག་བསམས་ཏེ་བྱར་བརྩམས་པ། བྱ་བ་ག་འདྲ་ཞིག་ནས་མ་བརྩམས་པའི་སྔོན་ལ་ད་འདི་མ་གཞི་འོག་ལས་འདི་སྐོར་ལ་ཡོང་གི་རེད། མ་བརྩམས་པའི་སྔོན་ལ་ཡ་ཞིབ་ཚགས་པོ་བྱས་ནས་བསམ་བློ་དང་བརྟག་དཔྱད་བྱེད་དགོས་རེད། ཞིབ་ཚགས་པོ་བྱས་ནས་བརྟག་དཔྱད་བྱས་ནས་གཏན་འཁེལ་ཚར་བའི་བྱ་བ་ཅིག་ལ་ཡ། དེར་གཏད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། ད་དེ་ལ་ཡ་བསམ་བློ་100ཐམ་པ་གཏད་ནས་བྱ་བ་དེ་སྔོན་ལ་སྒྲུབ་དགོས་རེད། རེ་ཞིག་བསྒྲུབ་པར་བྱ། དེ་ལྟ་ན་ནི་ཀུན་ལས་བྱེད། གཞན་དུ་རྙེད་དཀའ་མི་འགྱུར་རོ། བྱ་བ་གོ་རིམ་བསྒྲིགས་བཞག་པ་དེ། ཐོག་མ་འཆར་གཞི་བསྒྲིགས་པ་ནང་བཞིན་བསམ་བློ་བཏང་བསྒྲིགས་པ་ནང་བཞིན། ཨ་ནི་གཅིག་འགྲུབ་པའི་རྗེས་ལ་ཡང་གཞན་པ་བྱེད་ཡ་བྱེད། དེ་ཉིད་རེ་ཞིག་ལྷོད་ཡངས་ལ་མ་བཏང་བ་བྱས་ནས་བསྒྲུབས་པ་ཡིན་ན། གཉིས་ཀ་ཡག་པོ་ཡོང་གི་རེད། དེ་བྱས་ནས་མ་བྱས་པ་བྱས་ཕྱེད་ཀ་ཕྱེད་ཀ་ཙམ་བྱས་པ་ཡིན་ན། ཨ་ནི་གཉིས་ཀ་དེ་ཡག་པོ་ཡོང་གི་མ་རེད། ད་རྒྱལ་ཚབ་རྗེ་ཡིས་ག་རེ་གསུངས་པ་རེད་ཟེར་ན། གོ་རིམ་ངེས་ཅན་དུ་བསླབ་དགོས་པའི་བྱ་བ་གང་ཞིག་གི་ཐོག་མར་བློ་བསམས་ཏེ་བྱ་བར་བརྩམས་པ་འདི་ལས་གཞན་དུ་མི་བསམ་སྟེ། ཐོག་མར་བརྩམས་པའི་སྦྱིན་པ་དེར་ཡིད་གཏད་པའི་བསམ་པ་ཡིས། དེ་ལས་གཞན་དུ་མི་བསམ་སྟེ། དེར་གཏད་པ་ཡི་བསམ་པ་ཡིས། ད་དུ། ཐོག་མར་བརྩམས་པའི་སྦྱིན་པ་དེར་ཡིད་གཏད་པའི་བསམ་པ་ཡིས། སྦྱིན་པ་དེ་ཉིད་རེ་ཞིག་བསྒྲུབ་པར་བྱ་སྟེ། ལམ་ལ་གོ་རིམ་ངེས་ཅན་དུ་བསླབ་པ་དེ་ལྟ་ན་ནི། ཀུན་ལེགས་པར་བྱས་པར་འགྱུར་ལ། གཞན་དུ་ན་གོ་རིམ་ལྡོག་ན་སྔ་ཕྱི་གཉིས་ཀ་མཐར་མི་ཕྱིན་པར་འགྱུར་རོ། གཅིག་ཕྱེད་ཀ་ཙམ་སླེབས་པའི་སྐབས་ལ་ཡང་གཞན་པ་ཅིག་བརྩམས་པ་ཡིན་ན། གཉིས་ཆར་དུ་མཐར་མ་ཕྱིན་པ་བྱུང་ཡག་གི་ཉེན་ཁ་ཡོད་རེད། གང་བྱས་རིམ་པ་དེ་ཤེས་དགོས་རེད། བྱ་བ་རྒྱུ་སྒྲུབ་པའི་རིམ་པ་དེ་ཁ་སང་ཡང་ཅིག་ཕྱིན་ཚར་རེད། ཉམས་ལེན་ག་འདྲ་ཕྱིན་པ་ཡིན་ནའི། ལུས་བྱ་བ་ཡིན་ནའི་དེ་སྔོན་ལ་ཅིག་ཕྱིན་སོང་ལྡོག་བྱས་ནས་དང་པོ་ནས་གྲ་སྒྲིག་བྱས་ནས། བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་སྐབས་ལ། གལ་ཆེ་ཆུང་དང་ཛ་དྲག་ཆེ་ལོས་ཀྱི་ཁྱད་པར་དེ་ཤེས་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། རང་གི་འདོད་པ་དང་པོར་བླང་བར་བྱ་གསུངས་པ་ནང་བཞིན་བྱས་ནས། གང་བྱས་ང་ཚོས་གལ་ཆེ་ཆུང་བརྩི་སྟངས་དེ་ཤེས་པ་བྱེད་དགོས་རེད། ད་གལ་ཆེ་ཆུང་བརྩི་སྟངས་ཤེས་པ་བྱས་ནས་བང་ཅིག་བསྒྲིགས་ཚར་སོང་ན། གཅིག་ལ་ཡ་ཐེ་ཚོམ་ཟ་རྒྱུ་ཡོད་མ་རེད། གཅིག་ལ་ཐེ་ཚོམ་མ་ཟ་བ་བྱས་ནས་ད་གང་སྔར་ལ་བརྩམས་པ་དེ་འགྲུབ་རུ་བཅུག་ཨ་ནི་དེའི་རྗེས་ལ་བྱ་བ་གཞན་པ་ཅིག་བརྩམས་ན། འདུག་སེ་བྱས་པ་ཡིན་ན། བྱ་བའི་གོ་རིམ་མི་ཤེས་པས་ཤེས་བཞིན་མ་ཡིན་པའི་ཉེ་བའི་ཉོན་མོངས་དེ་འཕེལ་གྱི་མ་རེད། ཤེས་བཞིན་ཟེར་ཡ་དེ་ཤེས་རབ་ཀྱི་ཆ་ཤས་ཤིག་རེད། ཤེས་བཞིན་མ་ཡིན་པ་ཟེར་ཡ་དེ་ཉེ་ཉོན་20གི་ནང་གི་ཉོན་མོངས་གཅིག་གི་མིང་རེད། གང་ལྟར་ཤེས་བཞིན་མ་ཡིན་པ་ཟེར་ཡ་དེ་ཤེས་བཞིན་གྱི་ལྡོག་ཕྱོགས་དེ་རེད། དཔེ་ཁ་ཤས་ཀྱི་ནང་ལ་ཉེ་བའི་ཉོན་མོངས་ཟེར་ཡ་དེ་མེད་པ་བྱས། ཤེས་བཞིན་མ་ཡིན་པའི་ཉོན་མོངས། ཤེས་བཞིན་མ་ཡིན་ཉོན་མོངས། ཤེས་བཞིན་མ་ཡིན་ཉོན་མོངས་པ་མིན་འགྲོ། ཉེ་བའི་ཉོན་མོངས་ཟེར་ཡ་མེད་པ་བྱས། དཔེ་ཁ་ཤས་ནང་ལ་ཡོང་གི་འདུག་ དཔེ་ཆ་གཉིས་ཆ་ནང་ལ་ཤེས་བཞིན་མ་ཡིན་ཉེ་ཉོན་མོངས་ཟེར་ཡ་དེ་བཞག་བཞག་དེ་ཕལ་ཆེར་མི་འགྲིག་པ་གང་ཡང་མི་འདུག་ཤེས་བཞིན་མ་ཡིན་པའི་ཉེ་བའི་ཉོན་མོངས་ཅིག་ཡོད་ནི་ཡོད་རེད། ད་འདི་ནང་ལ། འདི་ལྟར་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་བཏང་སྙོམས་བྱ་བར་གསུངས། ཟེར་ཡ་དེ་ལ། སྦྱིན་པ་དང་ཚུལ་ཁྲིམས་ཀྱི་ཉམས་ལེན་གྱི་སྐབས་སུ། ཕན་ཚུན་མི་མཐུན་པ་དེ་འདྲ་བྱུང་བ་ཡིན་ན། འདི་གལ་ཆེ་ཆུང་ལ་བརྩིས་ནས། གཅིག་བཏང་སྙོམས་ལ་བཞག་ཆོག་གི་རེད་ཟེར་ཡ་གི་འགྲེལ་བཤད་དེ་འདྲའི་སྐྱོན་མཁན་ཡོད་རེད། དེ་དཔེ་འདྲ་པོ་དེ་ལ་ཡ། མི་ཡིན་ནའི་འདྲ་འདུག་རི་དྭགས་ཀྱི་བཟོ་འདྲ་ཞིག་ཡིན་ནའི་འདྲ་འདུག་བྲོས་འགྲོ་མཁན་གཅིག་དེའི་གཞུག་ལ་ཡོང་མཁན་བསད་མཁན་དེ་གིས་མཐོང་སོང་བས་ཟེར་དྲིས་པ་ཡིན་ན། གསོད་བྱ་གི་མི་དང་རི་དྭགས་དེ་ལ་མི་འཇིགས་པ་སྐྱབས་སྦྱིན་པ་སྤྲད་དགོས་ཀྱི་ཡོད་རེད། དེ་སྲོག་སྐྱབས་དགོས་རེད། དེ་སྲོག་སྐྱབས་དུས་སྐབས་ལ། ད་ལྟ་སྐད་ཆ་དྲི་མཁན་དེ་གིས་འདི་ནས་ཕར་ཤ་བ་ཅིག་ཕྱིན་སོང་ངས། འདི་ནས་ཕར་རྐུན་མ་ཅིག་བྲོས་སོང་ངས་ཟེར་ལབ་པ་ཡིན་ན། མཐོང་པ་ཡིན་ན་ཡང་། ཚུལ་ཁྲིམས་ཀྱི་ལྡོག་ཕྱོགས། རྫུན་དུ་སྨྲ་བ་དེ་བདམས་ནས། སྦྱིན་པའི་ལྡོག་ཕྱོགས་མི་འཇིགས་པ་སྦྱིན་པ་དེ་ལས་གཡོལ་རྒྱུ་ཡོད་མ་རེད། བསད་བྱ་གི་སྲོག་ཆགས་དེ་སྐྱོབ་པའི་ཆེད་དུ་ཕྱིན་མ་སོང་། མཐོང་མ་བྱུང་། འདི་ནས་ཕར་མི་སུ་གང་ཕྱིན་མ་སོང་ཟེར་སྐྱག་རྫུན་བཤད་པ་ཡིན་ན་ཡང་། ཚུལ་ཁྲིམས་བཏང་སྙོམས་བྱ་ཚུལ་དེ་དཔེ་རབ་ཏུ་བཞག་པ་རེད། ད་དེ་ཡིས་སྲོག་སྐྱོབ་པའི་དགོས་པ་དང་། རྫུན་དུ་སྨྲ་བའི་ལྟུང་བ་གཉིས་པོ་དེ། ཁོ་གལ་ཆེ་ཆུང་རབ་བརྩིས་པ་ཡིན་ན། སྲོག་ལྡན་གྱི་སྲོག་ཆགས་གཅིག་གི་སྲོག་སྐྱབས་ཡག་གི་དོན་དག་ལ། དེ་ནི་རྫུན་དུ་སྨྲ་བའི་ལྟུང་བའམ་ཉེས་པ་ཕྲན་བུ་གཅིག་བཟོད་པར་བྱས་པ་ཡིན་ན་མི་འོས་པ་མེད་པ་རབ་ཅིག་ད་ས་མཐོན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་འདྲ་ཡིན་ན་ནི་དེ་ལས་ཀྱང་གི་རླབས་ཆེ་བ་དེ་འདྲའི་རྣམ་པ་དེ་འདྲའི་ཡོད་རེད་པ། དཔེར་ན་བྱང་ཆུབ་སེམས་དཔས་གཞན་དོན་སྒྲུབ་པའི་ཡན་ལག་ཏུ་གྱུར་ན། ལུས་ངག་གི་མི་དགེ་བ་བདུན་གནང་བའི་སྐབས་ཡོད་ཟེར་བྱས་ནས། དེ་གཞུང་ལུགས་ནང་ལ་ཡང་ཡང་ཡོང་ཡ་ཅིག་རེད། མདོ་དང་བསྟན་བཅོས་གཉིས་ཆ་གི་ནང་ན། ད་དེའི་དཔེ་བརྗོད་ཡོད་མང་པོ་ཡོད་རེད། དཔེར་ན། དེད་དཔོན་སྙིང་སྟོབས་ཆེན་པོས་མི་ནག་མདུང་ཐུང་ཅན་བསད་པ་རེད། དེའི་སྲོག་གཅོད་པའི། དེ་བསད་པའི་བྱ་བ་ལ་བརྟེན་ནས་བསྐལ་པ་དགུའི་ཚོགས་བསྡུམས་པ་ཡིན་ཟེར་ནས་མདོ་ཁ་ཤས་ནང་དེ་འདྲ་གསུངས་ཡོད་རེད། བྱས་ད་དེ་རྩོད་པ་རྒྱག་པའི་སྐབས་ལ་ཡ། སྲོག་གཅོད་པའི་ལས་དེ་དགེ་བ་ཆགས་ཀྱི་རེད་པས། ད་ཞེས་བསམ་པ་འགྱུར་བ་ཐ་དུ། ད་ཀུན་སློང་ལ་ཡ་ཕན་སེམས་དང་གནོད་སེམས་ཀྱི་ཁྱད་པར་ཕྱེ་མ་གཏོགས། མདུང་ཐུང་ཅན་བསད་པ་ལྟ་བུར་མཚོན་པ་ཡིན་ན། གསོད་འདོད་ཀྱི་ཀུན་སློང་ཡོད་རེད། བསད་པའི་སྦྱོར་བ་བརྩམས་པ་རེད། སྲོག་དབང་པོ་འགགས་པ་རེད། ད་དེ་ཡིན་རྒྱུ་ད་ཕན་སེམས་ཀྱི་ཀུན་ནས་བསླངས་པ་ཅིག་རེད། ད་ཕན་སེམས་ཀུན་ནས་བསླངས་པའི་རྒྱུ་མཚན་གྱིས་སྲོག་གཅོད་པའི་བྱ་བ་དེ་དགེ་བའི་བྱ་བ་ལ་འགྲེལ་གྱི་རེད་པས། དེ་ཡང་མི་བདེ་བ་རེ་བྱུང་བ་རེད་བ། ད་ཡང་གཞུང་གཞན་པ་ཁ་ཤས་ཀྱི་ནང་ནས། དེའི་འགྲེལ་བཤད་བསྐྱོན་པའི་སྐབས་ལ་ཡང་། སྲོག་གཅོད་པའི་མི་དགེ་བ་ལ་བརྟེན་ནས། དམྱལ་བ་ནང་ལ་དལ་ཞིག་འཕངས་རུ་འཕངས་པ་ཙམ་དུ་སྐྱེ་བ་ལེན་པ་རེད། དེད་དཔོན་སྙིང་སྟོབས་ཆེན་པོ་ཡང་། དལ་ཞིག་འཕངས་རུ་འཕངས་པ་ཙམ་དུ་དམྱལ་བ་ནང་ལ་སྐྱེ་བ་ལེན་པ་རེད། དེ་སྲོག་གཅོད་པའི་མི་དགེ་བ་དེ། ཀུན་སློང་དང་། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོའི་དབང་གིས་ཞེ་དྲག་གི་ལས་བསགས་པ་ཅིག་ལ་ཆགས་པ་རེད། བསྐལ་པ་དགུའི་ཚོགས་བསྡུམས་པ་རེད་ཟེར་ཡ་དེ། སྙིང་རྗེ་དང་རང་ཉིད་བློས་གཏོང་གི་བསམ་པ་དེ་བསྡུམས་པ་རེད། བསད་པའི་བྱ་བ་དེ་བསྡུམས་པ་མ་རེད། འདུག་སེ་ཚང་གནང་མཁན་ཡོད་རེད། དེ་འདྲ་པོ་རེད་ཟེར་རེད། བློས་བཏང་ག་རེ་བྱས་པ་རེད་ཟེར་ན། མི་ནག་མདུང་ཐུང་ཅན་བསད་པའི་མི་དགེ་བ་ལ་བརྟེན་ནས། བསྐལ་པའི་བར་དུ་དམྱལ་བར་གནས་དགོས་བྱུང་ན་ཡང་གནས་ཀྱི་ཡིན་བསམ་པའི་གོ་ཆའི་བརྩོན་འགྲུས་དེ་དད་པའི་སྙིང་རྗེ་ཆེན་པོ་ལ་ཡོད་ཡིན་པ་རེད། དེ་ཡིན་ཙང་ད་དེ་མི་མང་པོ་ཅིག་གི་སྲོག་བསྐྱབ་པའི་ཆེད་དུ། མདུང་ཐུང་ཅན་ཁོ་རང་མི་མང་པོ་བསད་པའི་སྡིག་པ་ལས་བསྐྱབ་པའི་ཆེད་དུ། རང་ཉིད་དམྱལ་བར་འགྲོ་ན་ཡང་འགྲོ་བསམ་པ་དེ། དེ་འདྲ་བའི་ལྷག་བསམ་གྱི་སྟོབས་ལ་བརྟེན་ནས་བསྐལ་པ་དགུའི་ཚོགས་འདོམས་པ་ཡིན། བསད་པའི་བྱ་བ་ཁོ་རང་བསྐལ་པ་དགུའི་ཚོགས་འདོམས་པའི་ཉེར་ལེན་མ་ཡིན་གསུངས་པ་དེ་འདྲ་ཡོད་བསྡད་པ་ཅིག་རེད། འོ་ད་དེ་ཡན་ཆད་ཀྱི་ལུས་ངག་ཀུན་སྤྱོད་ལ་བརྟག་པ་ཟེར་ཡག་གི་ནང་གསེས་ཀྱི་ས་བཅད་དེ་ཕྱིན་པ་རེད། ད་དེ་ལས་གསུམ་བྱས་ནས་གཉིས་པ་སེམས་ཀྱི་ཀུན་སྤྱོད་ལ་བརྟག་པ། ད་ལྟ་འདི། དེ་ཐ་མ་གི་ཤོ་ལོ་ཀ་དེ། ད་ལྟ་ཕྱི་མ་ཐག་པའི་ལུས་ངག་ཀུན་སྤྱོད་ལ་བརྟག་པའི་སྐོར་གྱི། གཞུང་ཆེན་བྱ་སྙིང་ནང་ལ་ཡོད་པའི། འདི་ནི་སྐྱོན་བཅས་ཤེས་བྱས་ནས། དེ་ཚེ་བདག་གིས་ཤིང་བཞིན་དུ། རེ་ཞིག་དང་པོར་འདི་འདྲའི་སེམས། འདི་ནི་སྐྱོན་བཅས་ཤེས་བྱས་ནས། དེ་ཚེ་བདག་གིས་ཤིང་བཞིན་དུ། ཟུངས་ཐུབ་པར་ནི་གནས་པར་བྱ། ཟེར་ཡག་གི་ཤོ་ལོ་ཀ་དེ། ད་ལྟ་རྙེད་ཡག་གི་རྒྱ་དཔེ་དང་ཆ་ཚང་མཐུན་པ་ཅིག་མི་ཡོང་བའི་བཟོ་ཆགས་ཡོད་ས་རེད། དེ་དང་ཕྱོགས་མཚུངས་པའི། ཁྱད་པར་གསལ་བྱེད་ཀྱི་ནང་ལ་སྐོར་འགྲེལ་པ་རྒྱབ་སྟངས་དེ། དང་པོ་རེ་ཞིག་སེམས་རྟག་ཏུ་ཤེས་པའི་རིམ་པ་དང་ལྡན་པ་ཉེ་བར་བཞག་པར་བྱའོ། ཞེས་ནང་དུ་སེམས་པའོ། མི་དགོས་པ་ལ་སྤྲོས་པ་སྤང་བའི་ཕྱིར། དབང་པོ་རྣམས་མེད་པ་ལྟར་དགོས་པ་མེད་པ་ལ་གཟུགས་སུ་སྦྱིན་པ་ལ་སོགས་པ། གཟུགས་ལ་སོགས་པ་སྦྱིན་པ་ལས་ལོག་པར་ཤིང་བཞིན་དུ་གནས་པར་བྱའོ། ད་རེ་ཞིག་དང་པོ་འདི་འདྲའི་སེམས། འདི་ནི་རྟག་ཏུ་ཉེར་གནས་བྱ། རྟག་ཏུ་ཉེར་གནས་བྱ་ཟེར་ཏེ། སྔོན་ལ་དགོས་ངེས་ཀྱི་སོ་སོ་ཐུབ། རེ་ཞིག་དང་པོ་འདི་འདྲའི་སེམས། འདི་ནི་རྟག་ཏུ་ཉེར་གནས་བྱ། དབང་པོ་བྲལ་བའི་ཤིང་བཞིན་དུ། ད་གིན་ངས་ཤིང་ཟེར་ཡ་དེ། བཅད་ཟིན་པའི་ཤིང་གཅིག་ལ། དེ་རྒྱ་འགྲེལ་ནང་དེ། ཕྲན་བུ་ཕྲན་བུ་དེ་ཟུར་ཐོན་བསྡད་འདུག་དབང་པོ་བྲལ་བའི་ཤིང་བཞིན་དུ། བདག་གིས་རྟག་ཏུ་གནས་པར་བྱ། འདིར་ནི་སྐྱོན་བཅས་ཟེར་ཡ་དེ། སྐྱོན་བཅས་ཞེས་པའི་ཚིག་དེ། དེ་ཞུ་ན་མ་རག་ངེས་སུ་བྱེད་ཡོད་ས་རེད། ཡིན་ནའི་ཁྱད་པར་ཆེན་པོ་གང་ཡང་མི་འདུག་ད་ལྟ་ང་ཚོ་བོད་འགྲེལ་མང་ཆེ་བའི་ནང་ན། རྒྱ་འགྲེལ་ནང་ལ་གསལ་པོ་ཞིག་དྲངས་མི་འདུག་བོད་འགྲེལ་མང་ཆེ་བ་ད་ལྟ་གོང་དུ་ཞུས་ཟིན་པ་ནང་བཞིན་ཕྱིན་པ་ཡིན་ནའི་འགྲིག་པའི་བཟོ་འདྲ་ཅིག་རེད། ད་གཉིས་པ། ཉམས་པ་བསྲུང་བ། ད་ད་གི་ཐོག་མའི་འདི་ས་བཅད་མ་བྱེད་དུས་སྐབས་ལ་ཡ། སྡོམ་པའི་ཚུལ་ཁྲིམས་ནི་བསླབ་ཚུལ་དེ་ལ་རྩ་བའི་ས་བཅད་དེ་ལ་གཉིས་བྱས། སྒོ་གསུམ་གྱི་ཀུན་སྤྱོད་དག་པ་ལ་འབད་པ་དང་ཉམས་པ་བསྲུང་བ་གཉིས་བྱས། ད་སྒོ་གསུམ་ཀུན་སྤྱོད་དག་པ་མེད་པ་དེའི་ནང་གསེས་གང་གར་འགྲོ་ཚར་བྱས། ད་དེའི་ས་བཅད་གཉིས་པ་ཉམས་པ་བསྲུང་བ་དེ་རེད། ད་ཉམས་པ་བསྲུང་བ་དེ་ལ་ནང་གསེས་ས་བཅད་ཡང་བསྐྱར་གཉིས་བྱས་ནས། ལུས་ཀྱི་བསླབ་པ་ཉམས་པ་བསྲུང་བ་དང་སེམས་ཀྱི་བསླབ་པ་ཉམས་པ་བསྲུང་བ་གཉིས་བྱས། ད་དང་པོ་ལུས་ཀྱི་བསླབ་པ་ཉམས་པ་བསྲུང་བ་དེ་ལ་ཡང་རྣམ་གཡེང་གི་དབང་དུ་མི་གཏོང་བ། དོན་མེད་པའི་སྤྱོད་པ་སྤངས་པ། བྱ་བ་བྱེད་པའི་ཚེ་ཀུན་སློང་གི་བསམ་པ་བརྟག་པ་བྱས་ནས་དེ་ནང་ས་བཅད་གསུམ་བྱས། དང་པོ་དེ་རྣམ་གཡེང་གི་དབང་དུ་མི་གཏོང་བ་ཟེར་དེ་རེད། དོན་མེད་པའི་སྤྱོད་པ་སྤངས་པ་ད་ད་གིན་ཞུས་པ་ཡིན། བྱང་ཆུབ་སེམས་དཔའ་ལ་དོན་མེད་པའི་སྤྱོད་པ་སྤང་བ་དེ་གལ་ཆེན་པོ་ཆགས་ཡོད་རེད། བྱ་བ་བྱེད་པའི་ཚེ། བྱ་བ་ག་དུས་བྱེད་པའི་ཚེ་ཡིན་ན་ཡང་ཀུན་སློང་ལ་མ་བརྟགས་པར་བྱ་བ་ལ་མི་ཞུགས་པ་དེ་བསྲུང་ཚུལ་གཅིག་ཆགས་ཡོད་རེད། ཉམས་པ་བསྲུང་ཚུལ་གཅིག་ད་དང་པོ་རྣམ་གཡེང་གི་དབང་དུ་མི་བཏང་བ་དེ་ལ་ཡང་། དྲི་མེད་གཏམ་ནི་སྣ་ཚོགས་དང་། ངོ་མཚར་ལྟད་མོ་རྣམ་མང་པོ། ཀུན་ལ་འགྱུ་བར་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ། དྲི་མེད་གཏམ་ཟེར་ཡ་དེ། དོན་དག་མེད་པའི་རྒྱུ་མེད་རྒྱུ་འཁྲི་དང་། ང་ཚོ་བོད་སྐད་ལ་ལབ་ཡིན་ན་རྒྱུ་མེད་རྒྱུ་འཁྲི་ཟེར་ལབ་ཀྱི་རེད་བ། རྒྱུ་མེད་རྒྱུ་འཁྲི་གི་སྐད་ཆ་དེ། ད་ནམ་རྒྱུན་དགེ་བའི་བྱ་བ་ལ་ཞེ་པོ་ཅིག་བརྩོན་པ་མེད་མཁན་ཚོ་ཡིན་ན་ནི་ཁྱད་པར་ཡོད་རྒྱུ་མ་རེད་པ་མ་གཏོགས། དགེ་བའི་བྱ་བ་ལ་བརྩོན་མཁན་གང་ཟག་ཅིག་ཡིན་པ་ཡིན་ན། དྲི་མེད་གཏམ་དེ་རྣམ་གཡེང་གི་ནང་ནས་ཆེ་ཤོས་ཅིག་རེད། རྒྱལ་ཚབ་རིན་པོ་ཆེས་འགྲེལ་བཤད་ནང་ལ་ག་རེ་གསུངས་ཡོད་ཟེར་ན། རྒྱལ་པོ་དང་ཆོམ་རྐུན་གྱི་གཏམ་སོགས་དྲི་མེད་གཏམ་ཟེར། རྒྱལ་ཁབ་དང་། གཞུང་དང་། སྒྲིག་འཛུགས་དང་། འགོ་ཁྲིད་དང་། དེ་འདྲའི་གི་སྤྱི་ཚོགས་ཀྱི་ཅིག་མི་སྣ་གལ་ཆེན་དང་། འདི་ཚོའི་སྐོར་ལ་རྒྱུ་མེད་རྒྱུ་འཁྲི་ཞེ་པོ་བྱེད་ཀྱི་རེད་བ། ང་ཚོ་གནའ་སྔ་མོ་སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་གཏམ་དཔེ་དེ་འདྲའི་མང་པོ་ཡོད་རེད། རྒྱུ་མེད་རྒྱུ་འཁྲི་བྱེད་ཡག་གི། སྡེ་པ་གཞུང་གི་ཇུས་གཏོགས་སྡེ་སྲིད་མགོ་ལོག་པས་བྱེད་ཀྱི་རེད། ཁྱེད་རང་ཇུས་གཏོགས་ཡོད་མ་རེད་ལབ་ཡག་གི་བཟོ་འདྲ། ཡིན་ནའི་མི་ཚང་མ་ལོག་གིས་ཇུས་གཏོགས་ཅིག་ངེས་པར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དྲི་མེད་གཏམ་ནི་སྣ་ཚོགས་དང་། དེ་ལྷག་པར་དུ་ད་ལྟ་བརྒྱ་ཕྲག་21པ་འདིའི་ནང་ལ། མི་སོ་སོས་ལྷག་པར་དུ་ལག་འཁྱེར་ཁ་པར་ཉར་མཁན་གྱི་མི་སོ་སོས་ཉིན་ཞག་ཕྲུགས་གཅིག་གི་དུས་ཚོད་དེ་ཞིབ་ཚགས་པོ་བྱས་ལྟ་གི་ཡིན་ན། བརྒྱ་ཆ་70་80ཅིག་དྲི་མེད་གཏམ་འགྲོ་བ་རེད་བསམ་འདུག་ཞེ་པོ་བཤད་དགོས་འདུག་བ། སྐད་འཕྲིན་གྱི་ནང་ལ། སྐད་འཕྲིན་གྱི་སྒྲིག་འཛུགས་ཡོད་རེད། སྡེ་ཚན་ཡོད་རེད། ཚོགས་པ་ཡོད་རེད། ཅི་ཅི་རེད་འདུག་ཟེར་ནས་ད། དྲི་མེད་གཏམ་ནི་སྣ་ཚོགས་དང་། ངོ་མཚར་ལྟད་མོ་རྣམ་མང་པོ་ཟེར། ངོ་མཚར་ལྟད་མོ་དེ། ད་ལྟད་མོ་ངོ་མཚར་དང་མི་མཚར་ཟེར་ཡ་དེ། མཚམས་སུ་ཁ་པོ་རེད། ལྟད་མོ་ལྟ་ཡ་མང་པོ་ཞེ་པོ་ཅིག་དེར་སང་ཉིན་ལག་འཁྱེར་ཁ་པར་ནང་སླེབས་ཀྱི་ཡོད་རེད་བ། གང་ཟག་ཁ་ཤས་ལྟད་མོ་ལྟ་ཡ་ལ་ཞེ་པོ་ཅིག་གི་དོན་ཆེན་པོ་བརྩི་མཁན་དེ་འདྲ་ཡོང་གི་འདུག་བ། ངས་དེ་བརྗེད་ཀྱི་མི་འདུག་སྔོན་མ་ང་ཚོ་རྒྱ་གར་འབྱོར་ཟིན་པ་དག་རེད། ཀ་ལོན་སྦུག་ལ་ཟླ་བ་ཁ་ཤས་བསྡད་པ་རེད། དེ་དུས་ཐེག་པ་ཆོས་གླིང་དགོན་པའི་སྐུ་ཞབས་བགྲེས་སོང་དེ་འདྲས་ཡག་པོ་ཕེབས་མ་ཐུབ་ནས་ཆང་དཀར་བསྣམས་ནས་ཕེབས་དགོས་མཁན་དེ་འདྲས་ཁ་ཤས་མཇལ་རྒྱུ་ཡོད། ཁོ་ཚོས་མི་གི་རྐང་སྤོལ་རྩེ་ས་གི་ཐང་ནས་ཡ་གཟའ་སྤེན་པ་ནམ་ཡིན་ལ་སྐུ་ངལ་ཞེ་པོ་བསྐྱོན་ནས་གཟིགས་མོ་གཟིགས་ག་ཕེབས་ཀྱི་རེད། ད་དེ་གཟིགས་མོ་གཟིགས་ག་ཡར་མར་ཕེབས་ཡག་གི་གོམ་བགྲོད་ཀྱི་སྐུ་ངལ་དེ་དང་མི་གི་གཟིགས་མོ་ལ་གཟིགས་ནས་ཚོར་བ་རུ་ག་རེ་ཡོང་གི་ཡོད་དེ་ང་ཚོས་ཤེས་ཀྱི་ཡོད་མ་རེད་པ། གང་ལྟར་ རྣམ་གཡེང་གི་རྒྱུ་ཅན་གཅིག་དེ་རེད། ངོ་མཚར་ལྟད་མོ་སྣ་མང་པོ། ཀུན་ལ་འགྱུ་བར་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ། དེ་ཚོ་ལ་ཡང་མི་འགྱུ་བར་བྱས་ནས་དེ་དག་ལ་ཆགས་པ་སྤངས་ནས། གང་ལྟར་དེ་ཚོའི་ཐོག་ལ་དུས་ཚོད་བཏང་ཡ་ཡོད་པ་ཡིན་ན། བཞག་བྱས་གཞན་པ་གས་མ་བྱུང་ནས་དེའི་རིང་ལ་ཡ་མ་ཎི་ར་ཅིག་འདོན་བསྡད་པ་ཡིན་ན། ཨ་ར་པ་ཙ་ར་ཅིག་འདོན་བསྡད་པ་ཡིན་ན། བསམ་བློ་གས་རྒྱ་ཆེན་པོ་བཏང་མ་ཐུབ་པ་ཡིན་ནའི། ངག་གི་ཚིག་བརྗོད་པའི་ནུས་པ་ཅིག་གིས་དེ་ཡི་དགེ་བ་ཞིག་སླེབས་བསྡད་ཀྱི་རེད་བ། ད་དྲི་མེད་གཏམ་དང་ངོ་མཚར་གྱི་ལྟད་མོ་དེ་ཚོ་ལ། ཆགས་སྡང་གི་རྒྱུ་བྱས་ནས་མི་དགེ་བ་ལ་འགྲོ་ཡ་མང་ཆེ་བ་རེད། དེར་སང་ལྟད་མོ་ལྟ་ཡ་མང་ཆེ་བ་ཅིག་འགྲན་བསྡུར་ཤ་སྟག་རེད། འགྲན་བསྡུར་གྱི་ལྟད་མོ་ལྟ་དུས་སྐབས་ལ། ལྟད་མོ་ལྟ་མཁན་ཁོ་རང་ཚོའི་ཕྱོགས་གཅིག་ལ་ལྷུང་དགོས་ཀྱི་འདུག་བ། འགྲན་བསྡུར་བྱེད་མཁན་གྱི་ཕྱོགས་གཅིག་བྱས། ཨ་ནི་དེ་ཕམ་སོང་ན་ཁོང་ཁྲོ་ལས་ཁོང་ཁྲོ་ལངས། དེ་ཁེ་སོང་ན་ང་རྒྱལ་ལངས། བྱས་ནས་ཉོན་མོངས་པའི་རྒྱུ་དང་། དེ་དང་དེ་བཞིན་གྱི་དྲི་མེད་གཏམ་གྱི་ནང་ལོགས་ལས། ཆགས་སྡང་གི་སྐད་ཆ་ཤ་སྟག་བཤད་བྱས། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དང་། ཆགས་སྡང་གི་ཉོན་མོངས་མང་པོ་དྲི་མེད་གཏམ་བསྟན་ནས། ད་དྲི་མེད་གཏམ་དང་ངོ་མཚར་གྱི་ལྟད་མོ་དེ་བྱས་ཏེ། མི་དགེ་བ་ལ་ཤུགས་མ་བརྒྱབ་པ་བྱས་ནས་བཏང་སྙོམས་བསྡད་མཁན་ཕྱིན་པ་ཡིན་ནའི་ཏོག་ཙམ་དྲག་རེད་བ། ད་དེ་ཚོའི་རིགས་དེ་གང་ལྟར་མི་དགེ་བའི་ཕྱོགས་ལ་ཁྲིད་ཡག་ཅིག་མ་གཏོགས། ལུང་མ་བསྟན་ལ་བཞག་ཡག་དང་དགེ་བའི་ཕྱོགས་ལ་ཁྲིད་ཡག་ཟེར་ཧ་ལམ་དཀོན་པོའི་བཟོ་འདྲ་ཅིག་རེད། ད་དེ་དང་པོ་དེ་རྣམ་གཡེང་གི་དབང་དུ་མི་བཏང་བ། རྣམ་གཡེང་སྤངས་པ་རྣམ་གཡེང་དབང་དུ་མི་བཏང་བ་ཟེར་བྱས། ད་གཉིས་པ་དོན་མེད་པའི་སྤྱོད་པ་སྤངས་པ། དོན་མེད་པའི་སྤྱོད་པ་སྤངས་པ་དེ་ལ་ཡང་། དོན་མེད་ས་བརྐོ་རྩྭ་གཅོད་དང་། ས་རིས་བྲིས་སོགས་བྱས་གྱུར་ན། དེ་ཕྱིར་བསླབ་པ་དྲན་བྱས་ནས། སྐྲག་པས་དེ་ཡི་མོད་ལ་བུད། དགེ་སློང་ཡིན་ན་ནི་བཤད་མི་དགོས་པ་བྱས། དགེ་སློང་མིན་པ་ཡིན་ན་ཡང་ས་བརྐོ་བ་དང་རྩྭ་གཅོད་པ་དང་ས་ལ་རི་མོ་བྲིས་པ། དེ་འདྲ་བྱས་པ་ཡིན་ན། སངས་རྒྱས་ཀྱི་བསླབ་པ་བཅས་དགོས་པའི་དགོས་པ་ཚོ་དྲན་ནས། ས་བརྐོས་པ་དང་ས་ལ་རི་མོ་བྲིས་པ་དང་དེ་འདྲ་བྱས་དུས་སྐབས་ལ་ས་ལ་གནས་པའི་སྲོག་ཆགས་ཆུང་ངུ་དེ་འདྲ་ལ་གནོད་པ་བྱེད་ཡག་གི་དགག་བྱ་ཡོད་དུ་ཡོད་བཞིན་པ་རེད་བ། བྱས་ཙང་ཉེས་དམིགས་ཀྱི་སྐྲག་པ་བྱས་ནས་དེའི་མོད་ལ་བཞག་དགོས་རེད། ང་ཚོས་མི་མང་པོའི་གཤིས་ཀ་ལ་ཡ་ཅིག་ལག་པས་དུ་བ་ཁ་ས་ཁ་ལ་འཆང་ཡ་རེ་བ་བྱས་དང་ད་ག་སེ་བསྡད་དུས་སྐབས་ལ་རྐང་པའི་མཐེ་བོ་དང་ལག་པས་ཅིག་ས་ལ་ཅིག་བྲིས་ཡ་རེ་བ་བྱས་དང་། དོན་དག་མེད་པར་ས་སྔོག་ཡ་རེ་བ་འདྲ་བ་དེ་འདྲས་ཀྱི་བྱ་བ་དེ་བྱས་ཏེ་དོན་མེད་པའི་བྱ་བ་ཟེར་ཏེ་དོན་མེད་བྱ་བ་སྤངས་པ་ཟེར་དེ་རེད། ད་གསུམ་པ། རྣམ་གཡེང་སྤངས་པ་དང་། དོན་མེད་པའི་བྱ་བ་སྤངས་པ་དེ་དང་པོ་ནས་སྤང་ཡ་བྱས། ད་གསུམ་པ། བྱ་བ་གང་ཞིག་བྱེད་དགོས་པའི་སྐབས་ལ་ཡ། དོན་དང་ལྡན་པའི་བྱ་བ་འདྲ་པོ་དེ་འདྲས་ད་དེ་ངས་བྱེད་དགོས་རེད་བསམ་པ་དེ་འདྲས་ཡིན་ན། དེ་ཚོ་ཡང་ཀུན་སློང་གི་བསམ་པ་བརྟག་པ་དེ་གལ་ཆེན་པོ་རེད། ད་དེ་ལས་མདོར་བསྟན་དང་རྒྱས་བཤད་བསྟན་པ་དང་བཤད་པ་དོན་བསྡུ་བ་གསུམ་བྱས། ད་དང་པོ་བསྟན་པ་དེ་ག་རེ་རེད་ཟེར་ན། གང་ཚེ་སྤྱོད་པར་འདོད་ཅིང་དང་། སྨྲ་བར་འདོད་པར་གྱུར་ན་ཡང་། དང་པོ་རང་གི་སེམས་བརྟགས་ནས། བརྟན་པའི་རིག་པ་ལྡན་པར་བྱ། གང་ཚེ་སྤྱོད་པར་འདོད་གྱུར་ཏམ། མགོ་ལྕོག་བཏང་ཡག་གི་འདོད་པ་བྱུང་བ་ཡིན་ནའི་རེད། ཕར་ཚུར་འགྲོ་ཡག་གིས་མཚོན་པའི་ལུས་ཀྱི་མགོ་ལྕོག་བཏང་ཡག་གི་འདོད་པ་བྱུང་བ་ཡིན་ནའི་རེད། ངག་ནས་གཏམ་གང་ཡང་རུང་བ་ཅིག་སྨྲ་བའི་འདོད་པ་བྱུང་བ་ཡིན་ནའི་རེད། དང་པོ་རང་གི་སེམས་བརྟགས་ནས། འདོད་པ་དེའི་ཀུན་སློང་དེ་ག་འདྲས་ཅིག་ཡོང་གི་འདུག་དེ་བསམ་བློ་ལ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་མདོར་བསྟན་དེ་བྱེད། བརྟན་པའི་རིག་པ་ལྡན་པར་བྱ། བརྟན་པ་ཞེས་པ་དེ། བརྟན་པའི་འཇུག་པའམ། ཡང་མིན་ན་གང་ཟག་དེ་བློ་གྲོས་དང་བློ་བརྟན་པ་ཡིན་ཙང་། རིག་པ་ལྡན་པར་བྱ་ཟེར་དུས་ཡུལ་ཞིག་འཚམ་པར་བྱེད་དགོས་རེད། འདུག་སེ་རེད། ད་གཉིས་པ་དེ་བཤད་པ་ལས་ན་ས་བཅད་ལྔ། ཉོན་མོངས་སྤྱིར་འདུས་པའི་ཚེ་ཇི་ལྟར་བྱ་བ། རྒུད་པ་སོགས་ཀྱི་ཚེ་ཇི་ལྟར་བྱ་བ། བསྙེན་བཀུར་སོགས་ཀྱི་ཚེ་ཇི་ལྟར་བྱ་བ། གཞན་གྱི་དོན་ལ་སེམས་པའི་ཚེ་ཇི་ལྟར་བྱ་བ། ཁྲོ་བ་དང་ཞུམ་པ་ལ་སོགས་པ་སྐྱེ་འདོད་པའི་ཚེ་ཇི་ལྟར་བྱ་བ། འོ་འདུག་སེ་རེད། ད་ལྟ་འདི་ནང་ལ། ཁྲོ་བར་འདོད་པ་དེ་ཡི་ཚེ། རྒྱལ་ཚབ་རིན་པོ་ཆེའི་ས་བཅད་ནང་ལོགས་ལས། ཉོན་མོངས་སྐྱེ་འདོད་པ་བྱས་ནས་གསུངས་ཡོད་རེད། དེ་ནང་ལ་ཡོད་པའི་རྩ་བ་དེ་ལ་ཡང་། གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བར་འདོད་པ་དེ་ཡི་ཚེ། ལས་སུ་མི་བྱ་སྨྲ་མི་བྱ། ཤེས་བཞིན་དུ་ནི་གནས་པར་བྱ། དུས་གང་གི་ཚེ་ན་རང་གི་ཡིད་ཆགས་པ་དང་ཁྲོ་བ་ལ་ཕྱོགས་པའི་འདོད་པ་ཡོད་པ་དེའི་ཚེ་ན་ཨ་ནི་ལས་སུ་མི་བྱ། ལས་ཀ་བྱེད་རྒྱུ་ཡོད་མ་རེད། ལུས་ཀྱིས། ངག་གིས་སྨྲ་རྒྱུ་ཡོད་མ་རེད། གང་ལྟར། འདོད་ཆགས་དང་ཞེ་སྡང་གང་ཡང་རུང་བ་ཅིག་སྐྱེ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། དེའི་སྐབས་ལ། དེ་འགོག་ཡག་གི་ཆེད་དུ། བསམ་བློའི་ནང་ལ། བྱ་བ་བྱེད་འདོད་ཀུན་སློང་བྱུང་བ་ཡིན་ན་ཡང་། བྱ་བ་དེ་ལ་མ་ཞུགས་པ་བྱས་ནས། ཤིང་ནང་བཞིན་བསྡད་དགོས་རེད། འདི་ནང་ན་འབྲི་སྟངས་མི་འདྲ་བ་དེ་བྲིས་ཤག་གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བར་མཐོང་བ་དེ་ཡི་ཚེ། ལས་སུ་མི་བྱ་སྨྲ་མི་བྱ། རྒྱ་གཞུང་དང་བསྡུར་ཡིན་ན། འདོད་པ་ཟེར་ཡ་དེ་དང་མཐོང་བ་ཟེར་ཡ་དེ་ཡིན་ན། མཐོང་བ་ཟེར་ཡ་དེ་རེད་ཤག་དེ་ཡིན་དུས་སྐབས་ལ། སྤྱིར་བཏང་ནས་ཁྲོ་བར་འདོད་པ། ཁྲོ་བར་མཐོང་བ། འདོད་ཆགས་དང་ཞེ་སྡང་དེ་བྱས་ཏེ་འདོད་པ་མེད་པ་ཡིན་ནའི་རང་བཞིན་གྱིས་སྐྱེ་ཡོད་ཀྱི་རེད་པ། དེ་ཡིན་ཙང་། ཆགས་སྡང་གི་བློ་གང་ཡང་རུང་བ་ཅིག་རང་གི་རྒྱུད་ལ་ཡོང་བ་མཐོང་གི་ཡོད་ན། འདོད་པ་དང་མཐོང་བ་དེ་ཁྱད་པར་ཆེན་པོ་དེ་གང་ཡང་མི་འདུག་ཡིན་ནའི་དེ་ཞིབ་ཆ་བྱེད་དགོས་རེད། མཐོང་བ་དེ་ཡི་ཚེ། ལས་སུ་མི་བྱ་སྨྲ་མི་བྱ། ལས་སུ་མི་བྱ་ཞེས་པ་དེ། ལུས་ཀྱིས་བྱ་བའི་ལས་སུ་མི་བྱ་བ་དང་། སྨྲ་མི་བྱ་ཟེར་ཡ་དེ་ངག་ནས་སྨྲ་བརྗོད་མི་བྱེད་པ། འོ་དེ་ཟེར་ཡོད་རེད། ཤེས་བཞིན་ནི་གནས་པར་བྱ། ད་གོང་གི་ས་བཅད་གཉིས་པ། རྒུད་པ་སོགས་ཀྱི་བྱ་བ་བྱ་བ། རྒུད་དང་ག་ཞར་བཅས་པའམ། གལ་ཏེ་ང་རྒྱལ་རྒྱགས་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱུར་འབྱིན་ལྷུར་ལེན་བསམ། གང་ཚེ་བདག་བསྟོད་ལྷུར་ལེན་པའམ། གཞན་ལ་སྨོད་པ་ཉིད་དང་ནི། གཤེ་བྱས་འབྱེད་དང་བཅར་གྱུར་པ། དེ་ཚེ་ཤེས་བཞིན་གནས་པར་བྱ། ད་དེ་ལུས་ངག་གི་བྱ་བ་ཁྱད་པར་བ་ཟུར་དུ་བཏོན་ནས་རེ་རེ་བཞིན་ནི་མར་བགྲངས་གནང་གི་ཡོད་རེད། རྒུད་དང་ག་ཞར་བཅས་པ་དང་། གད་མོ་དགོད་ནས་བཞད་གད་ཀྱིས་མི་གཞན་པ་ལ་ཡ་རྩེད་མོ་རྩེ་བ་ཡིན་ནའི་རེད། འཕྱ་ལད་རྒྱབ་པ་ཡིན་ནའི་རེད། གང་ལྟར། བཞད་གད་ཀྱི་ཆེད་དུ་ཅོ་འདྲི་བ་ལ་སོགས་པ། ག་ཞར་བཅས་པ་ཟེར་དུས་སྐབས་ལ། དོན་མེད་པའི་ཚིག་ལ་བརྟེན་ནས་གད་མོ་སློང་ཡ་དང་། དམའ་འབེབས་བྱེད་ཡ་དེ་རེད། ག་ཞར་བཅས་པའམ། གལ་ཏེ་ཡོན་ཏན་ནི་ཁེངས་པའི་ང་རྒྱལ་ནི། ཡོན་ཏན་ཡིན་ནའི་རེད། ག་རེ་ཡིན་ནའི། སྟོབས་ཡིན་ནའི་རེད། ཤུགས་ཡིན་ནའི་རེད། གཟུགས་ཡིན་ནའི་རེད། དེ་འདྲའི་རྒྱུ་ནོར་རྒྱུ་ལ་སོགས་པ་དེ་འདྲའི་ཁེངས་པའི་ང་རྒྱལ། ལང་ཚོ་སོགས་ཀྱི་རྒྱགས་པ་དང་ལྡན་པ། ང་རྒྱལ་དང་རྒྱགས་པ་གཉིས་པོ་དེ་དོན་དག་ད་གཅིག་པ་རེད་ཅི་རེད། ང་རྒྱལ་ཁེངས་པ་རྒྱགས་པ་ནི། རང་གི་རྒྱུད་ལ་བྱ་བ་རེད་གསུངས་པ་ནང་བཞིན། ཡིན་ནའི་ང་རྒྱལ་ཞེས་པ་དེ་རང་མཆོག་འཛིན་དང་། རྒྱགས་པ་ཞེས་པ་དེ་ག་རེ་ཟེར་དགོས་རེད། ཁེངས་པའི་རྣམ་པ་གང་བདེ་བ་རབ་བྱེད། གཞན་གྱི་མཚང་འབྲུ་བསམ་པ། མི་གཞན་དག་གི་སྐྱོན་གྱི་མཚང་ནས་འབྲུ་བ། འབྲུ་བའི་བསམ་པ། སྐྱུར་འབྱིན་ཟེར་ཡ་དེ་ཡིན་ས་རེད། སྐྱུར་འབྱིན་དེ་ ཆོག་མི་ཤེས་པས་ཁེ་ཚོལ་བ་དང་། གཡོ་སྒྱུས་གཞན་ལ་གསོ་བར་བྱེད་པ། གཞན་ལ་སྨོད་པ་ཉིད་དང་ནི། གལ་ཏེ་སྐྱོར་འབྱིན་བསླུ་སེམས་སམ། གཞན་ལ་མཚང་འབྲུ་བ་སྐྱོར་འབྱིན་པ། བདག་ལ་བསྟོད་པ་ལྷུར་ལེན་པ། གཞན་ལ་སྨོད་པ། གཤེ་དང་བཅས་པ་ཟེར་དུས་ག་ལ། སྐྱོར་འབྱིན་པ་ཟེར་ཡ་དེ་དོན་དག་གཡོ་སྒྱུ་རང་རེད་ཤག་གཡོ་སྒྱུ་ལས་གཞན་དུ་དེ་བེད་སྤྱོད་ཡོད་ས་མ་རེད། གཡོ་སྒྱུའི་སྒོ་ནས་གཞན་བསླུས་པའི་བསམ་པ་དེ་ལ་སྐྱོར་འབྱིན་པ། སྐྱོར་འབྱིན་བསླུ་སེམས་གཉིས་དེ་མཉམ་དུ་ཚུར་བསྡོམས་ནས་བཤད་དགོས་ཟེར་རེད། གཤེ་ཞེས་པ་དེ་ཚིག་སྒོ་ནས་སྨད་ར་བཏང་བ། འཇིགས་པ་ཟེར་ཡ་དེ་རྩོད་པ་རྒྱབ་པ། གཤེ་དང་འཇིགས་དང་བཅས་པ་དང་། སྐབས་འདིའི་འཇིགས་ཞེས་པ་དེ་ག་རེ་ཟེར་དགོས་རེད། ད་ཁ་རྩོད་རྒྱབ་ནས་ཨར་གུ་མེན་ཊི་བྱེད་མཁན་ཅིག་ཡོད་རེད་པ། དེ་ལ་འཇིགས་པ། རྩོད་པ་རྒྱབ་རྩོད་པ་རྒྱབ་པ་རང་བཞིན་དེ་འགྲིག་ཡོད་ཟེར། དེའི་ཚེ། གཉིས་པོ་རང་རྐྱ་ཐུབ་པ་མི་གཡོ་བར་ཤིང་བཞིན་གནས་པར་བྱའོ། དེ་ཚེ་ཤིང་བཞིན་གནས་པར་བྱ། ད་དེ་དུས་དེ་ཚོ་ཚང་མའི་གཉིས་པོ་ལ་ལམ་སང་གཞན་པའི་གཉིས་པོ་གས་བསྟེན་མ་ཐུབ་པ་ཡིན་ནའི། གཉིས་པོ་རང་རྐྱ་ཐུབ་པ་དེ་མི་གཡོ་བར་ཤིང་ནང་བཞིན་བསྡད་ཡ། ཁ་ཡ་མ་གྲགས་པ་བྱས། ལས་ཀ་ཡ་མ་བྱས་པ་བྱས། ཁ་ཁ་བྱས་བསྡད་བཞག་པ་ཡིན་ན། ལུས་ཡིད་ཀྱི་ཀུན་སློང་དེ་ཚོས་དྲངས་པའི་རྒུད་པ་ལ་སོགས་པའི་བྱ་བ་དེ་ཚོ་ཨ་ནི་དངོས་སུ་ལས་སུ་མ་བརྩམས་པ་བྱས་ནས་བྱས་ཤིང་མ་བསགས་པ་བྱས་ལྷག་འགྲོ་གི་རེད་བ། དེ་ཡིན་ན་དེ་ཤིང་བཞིན་གནས་པར་བྱ། ད་གསུམ་པ། རྙེད་བཀུར་སོགས་ཇི་ལྟར་བྱ་བ། རྙེད་དང་བཀུར་སྟི་གྲགས་འདོད་པའམ། གཡོག་འཁོར་དོན་དུ་གཉེར་འདོད་པའམ། བདག་སེམས་རིམ་གྲོ་འདོད་གྱུར་ན། དེ་ཚེ་ཤིང་བཞིན་གནས་པར་བྱ། རྙེད་པ་ཟེར་དུས་གཞན་པའི་ས་ནས་འབུལ་བ་ཕུལ་མཁན་དེ་འདྲས་ཡོང་ན་བསམ་པ་རེད། བཀུར་སྟི་ཟེར་དུས་ཞབས་ཕྱི་ཞུ་མཁན་རོགས་བྱེད་མཁན་དེ་འདྲས་ཡོང་ན་བསམ་པ་རེད། གྲགས་འདོད་པ་ཟེར་དུས་མཚན་སྙན་གྲགས་སྐད་གྲགས་ཡོད་ན་བསྟོད་ར་བཏང་མཁན་ཡོང་ན་བསམ་པ་རེད། གཡོག་འཁོར་དོན་དུ་གཉེར་ཟེར་དུས་ག་རེ་སོ་སོ་ལ་རོགས་པ་བྱེད་མཁན་གྱི་གཡོག་རྒྱུག་མཁན་གྱི་གཡོག་འཁོར་དེ་འདྲས་བྱུང་ན་བསམ་པ་རེད། བདག་སེམས་རིམ་གྲོ་འདོད་པའམ། ད་རིམ་གྲོ་ཞེས་པ་དེ་བཀུར་སྟི་དང་གཅིག་པ་རེད་ཟེར་རེད། གང་ལྟར་ཕན་ཐོགས་ཀྱི་བྱ་བ་མང་ཆེ་བ་དེ་ལ་ཡ་རིམ་གྲོ། བཀུར་སྟི་དང་རིམ་གྲོ་གཉིས་པོ་དེ་ཚིག་མི་འདྲ་བ་ཙམ་མ་གཏོགས་དོན་དག་ཕལ་ཆེར་ད། བཀུར་སྟི་རིམ་གྲོ་བྱ་བ་ཟེར་ནམ་རྒྱུན་མཉམ་དུ་ལབ་དགོས་པ་རེད་བ། དེ་ཙང་བཀུར་སྟི་ཞེས་པ་དེ་དང་རིམ་གྲོ་བྱ་བ་ཟེར་ཡིན་ཏེ། དོན་དུ་ད་ཞབས་ཕྱི་ཞུ་བ་རེད་ཅེས་རེད་འདུག་ཟིན། དེ་ཚེ་ཤིང་བཞིན་གནས་པར་བྱ། དེ་འདྲས་ཀྱི་འདོད་པ་བློ་ལ་ཤར་བ་ཡིན་ན། ཨ་ནི་ཤིང་བཞིན་དུ་གནས་དགོས་ཀྱི་རེད། འབོད་དང་གར་ཞ་བཅས་པ་དང་། གར་བྱེད་ངག་འཁྱལ་རྒྱགས་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོར་འབྱིན་བསླུ་སེམས་སམ། གང་ཚེ་བདག་བསྟོད་ལྷུར་ལེན་པའམ། གཞན་ལ་སྨོད་པ་ཉིད་དང་ནི། གཤེ་བཅས་འཇིགས་བཅས་འཇིགས་དང་བཅས་གྱུར་ན། གཤེ་ཟེར་ཡ་དེ་གཤེ་གཤེ་བཏང་ཡ། འཇིགས་ཟེར་ཡ་དེ་ཁ་རྩོད་རྒྱག་ཡ། བདག་སེམས་རིམ་གྲོ་འདོད་གྱུར་ན། དེ་ཚེ་ཤིང་བཞིན་གནས་པར་བྱ། འདུག་སེ། ད་དེ་གཞན་དོན་ལ་སེམས་པ་ཇི་ལྟར་བྱ་བ་དེ་རེད། ད་ལྟ་དེ་གོང་དུ་གསུངས་པ་དེ་བསྙེན་བཀུར་སོགས་ཀྱི་ཚེ་ཇི་ལྟར་བྱ་བ། ད་གཞན་དོན་ལ་སེམས་པའི་ཚེ་ཇི་ལྟ་བ་ནང་གསེས་བཞི་པ་དེ། གཞན་དོན་ཡལ་བར་འདོར་བ་དང་། རང་དོན་ཉེ་བར་འདོད་པ་དང་། དམའ་བར་འདོད་པའི་སེམས་བྱུང་ན། དེ་ཚེ་ཤིང་བཞིན་གནས་པར་བྱ། རང་གཞན་གྱི་དོན་ལ་བསམ་བློ་བཏང་ཡོང་ཚེ་ན། གཞན་དོན་ཡལ་བར་འདོར་འདོད་པའི་བསམ་པ། རང་དོན་འབའ་ཞིག་དོན་དུ་གཉེར་བར་འདོད་པའི་བསམ་པ། དེ་འདྲ་བྱུང་བ་ཡིན་ན། རང་དོན་ཡལ་བར་འདོར་བ་དང་གཞན་དོན་གཉེར་བར་འདོད་པ་བྱུང་བ་ཡིན་ན། དེ་འདྲའི་གི་འདོད་པ་དེ་བྱས་ཏེ་ངག་ནས་སྨྲ་འདོད་པ་བྱུང་བ་ཡིན་ན། དེའི་སྐབས་སུ་ཡང་ཤེས་བཞིན་དུ་གནས་པར་བྱ་བ་གལ་ཆེན་པོ་རེད་གསུངས་རེད། ད་ལྔ་པ་ཁྲོ་བ་དང་ཞུམ་པ་སོགས་བྱུང་བའི་ཚེ། མཐོང་བའི་ཚེ་ག་འདྲ་བྱེད་པ། ད་ཞུམ་པ་དང་ཁྲོ་བ་བྱུང་བའི་སྐབས་ལ། མི་བཟོད་ལེ་ལོ་འཇིགས་པ་དང་། དེ་བཞིན་སྤྱི་བརྟོལ་མུར་ཆུ་དང་། རང་གི་ཕྱོགས་ཞེན་སེམས་བྱུང་ན། དེ་ཚེ་ཤེས་བཞིན་གནས་པར་བྱ། མི་བཟོད་ལེ་ལོ་འཇིགས་པ། དེ་ལོགས་ཀ་ལོགས་ཀ་བྱེད་ཡ་ཡིན་ས་རེད། ཁོང་ཁྲོ་དང་སྡུག་བསྔལ་ལ་སོགས་པ་མི་བཟོད་པ་བྱུང་བ་དང་། དགེ་བ་ལ་མི་སྤྲོ་བའི་ལེ་ལོའི་བསམ་པ་བྱུང་བ་དང་། དགེ་བའི་བྱ་བ་སྒྲུབ་པ་ལ་ཡང་འཇིགས་སྐྲག་གི་བྱ་བ་བྱུང་བ་དང་། ད་ག་ནང་བཞིན་སྤྱི་བརྟོལ་མུར་ཆུ། སྤྱི་བརྟོལ་ཞེས་པ་རྐུབ་ལྟག་བསྟན་པ། ད་སྤྱི་བརྟོལ་ཟེར་ཡ་དེ་ཐ་སྙད་རྙིང་པ་ཅིག་རེད། གང་བྱས་མཛངས་པའི་བློས་བྱ་བའི་སྤོ་རིས་མ་འཇིག་པ་ཡིན་ན་ཡང་། སོ་སོའི་བསམ་བློ་ནང་ལ་སྣང་བ་རེ་བ་དག་ནས་དེ་ད་ག་རང་ཡིན་བསམ་འདུག་བྱས་ནས། བྱས་ཙང་ང་ཚོས་ཡི་གེ་འབྲི་ཤེས། ཡི་གེ་འབྲི་སྟངས་ཁ་ཤས་ཀྱི་ནང་ལ་སྤྱི་བརྟོལ་གཅིག་དེ། ངས་སྤྱི་བརྟོལ་གཅིག་ནས་ནི་སྤོབས་པ་དང་བཅས་ནས་ཞུ་གི་ཡོད་ཟེར་དེ་འགྲིག་གི་འདུག་བྱས་ཙང་སྤྱི་བརྟོལ་ཞེས་པ་དེ་རྐུབ་ལྟག་གི་བཟོ་འདྲ་ཅིག་རེད། རང་གིས་ཤེས་པ་དེ། རང་གིས་མ་ཤེས་པ་དེ་རང་གིས་མ་ཤེས་པ་བྱེད། རང་གིས་མ་ཤེས་པ་དེ་རང་གིས་ཤེས་ཡ་དེ་ཏོག་ཙམ་ཁག་པོ་ཡོད་ས་རེད། མ་ཤེས་པ་དེ་ཤེས་པ་ཡིན་ན། ཨ་ནི་བྱ་བ་ག་རེའི་ཐོག་ལ་ཡིན་ནའི་ལས་སླ་པོ་ཡོད་རེད། ང་ཚོས་མ་ཤེས་ན་ཡང་ཆ་བཞག་ནས་འགྲོ་ཡ་དེ་ཚོ་ལ་ཤེས་པ་ཡིན་བསམ་དྲན་བསྡད་ཡོད་རེད་པ། དེ་ང་ཚོས་ཤེས་ཀྱི་ཡོད་མ་རེད་དེ། མི་གཅིག་གིས་ལབ་པ་ཡིན་ཙང་ད་ག་ཡིན་གྱི་རེད་བསམ་དྲན་ནས་འགྲོ་གི་ཡོད་རེད་པ། ཉི་མ་ཟླ་བ་འགྲོ་གི་ཡོད་མ་རེད། ས་འགྲོ་གི་ཡོད་རེད། དེ་ཤེས་ཀྱི་ཡོད་བསམ་དྲན་གྱི་ཡོད་རེད་པ་ང་ཚོས། ང་ཚོས་ས་འགྲོ་བ་མཐོང་ཡོད་མ་རེད། ཉི་མ་ཟླ་བ་མི་འགྲོ་བ་མཐོང་ཡོད་མ་རེད། ང་རང་ཚོ་ད་བྱས་ན་ཤེས་ཡོད་མ་རེད། དེ་གཞན་པ་ཅིག་གིས་ལབ་བཞག་པ་ཡིན་ཙང་། དང་པོ་ནི་ནང་པའི་མཁས་པ་ཅིག་གིས་ལབ་པ་རེད། ཨཱརྱ་བྷཊ་ནཱ་ལེནྡྲ་གི་ནང་པའི་མཁས་པ་ཆེན་པོ་ཅིག་རེད། རྩིས་པ་ཅིག་རེད། འཇིག་རྟེན་ནང་ལ་ས་གཞི་དེ་རིལ་རིལ་རེད། སྐོར་ར་རྒྱག་གི་ཡོད་རེད། ཉི་མ་ཟླ་བ་འགྲོ་གི་ཡོད་མ་རེད། དང་པོ་ལབ་མཁན་དེ་ད་བརྒྱ་ཕྲག་ལྔ་པ་དྲུག་པའི་ནང་དེ་བ་རེད། ནུབ་ཕྱོགས་པའི་ཆོས་ནས་བློ་ཡུལ་ལས་མེད་པའི་སྐབས་ནས་འོ་དེ་ལབ་རེད། ཁོ་རང་གིས་དེ་རིགས་པའི་གཞུང་ལུགས་རྒྱ་ཆེན་པོ་བྲིས་ཡོད་རེད། ཕལ་ཆེར་བྷ་ཊི་ཡ་ཡིན་པ་ཡོད། ཨཱརྱ་བྷཊ་གིས་བྲིས་པའི་བྷ་ཊི་ཡ་ཡིན་པའི་སྐོར་བསྟན་བཅོས་ཅིག་ཡོད་རེད། ད་དེ་ནས་བྱས་ནས་ང་རང་ཚོས་འདུག་སེ་ལབ་དགོས་རེད་པ། ང་རང་ཚོས་དེ་ཤེས་ཀྱི་ཡོད་བསམ་དགོས་རེད། ཤེས་ཀྱི་ཡོད་མ་རེད། ཤེས་པ་ཡིན་ན་རང་གིས་ཡང་མིན་ན་མངོན་སུམ་དུ་མཐོང་དགོས་རེད། ཡང་མིན་ན་རྗེས་དཔག་གིས་དཔོག་དགོས་རེད། རྗེས་དཔག་གིས་དཔོག་པ་ཡིན་ན་རྟགས་ཡང་དག་ཅིག་དགོས་རེད། དེ་གང་ཡོད་མ་རེད། གཅིག་གིས་ལབ་སོང་། ང་ཚོ་མི་དེ་བྱས་ཏེ་སྤྲ་དང་སྤྲེའུ་ནས་ཆགས་པ་རེད། དེ་ཤེས་ཀྱི་ཡོད་བསམ་དྲན་གྱི་ཡོད་རེད། ཤེས་ཀྱི་ཡོད་བསམ་དྲན་གྱི་ཡོད་རེད། ཡང་ཤེས་ཀྱི་ཡོད་མ་རེད། པླེ་ཊོ་ཟེར་མཁན་གྱི་སྐྱེས་བུ་དམ་པ་གྲགས་ཅན་དེས་གསུང་རྩོམ་མང་པོ་ཡོད་རེད། དེ་ནང་ལ་བཟོད་གསོལ་ཟེར་ཡག་གི་གསུང་རྩོམ་རིང་པོ་ཅིག་ཡོད་རེད། དེ་ཚོ་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ཁོ་རང་བཞུགས་ས་གི་གྲོང་ཁྱེར་དེའི་ནང་ལ་ལྷ་ཕེབས་མཁན་གྱི་སྐུ་རྟེན་གཅིག་གི་ལུང་བསྟན་བརྒྱབ་ནས། ད་ལྟ་ང་ཚོའི་ཡུལ་ལུང་གི་ནང་ལ། ཡུལ་གྲུའི་ནང་ལ་མཁས་པ་ཆེ་ཤོས་དེ་འདི་རེད་ཟེར། ཁོ་རང་བསམ་བཏང་། ང་ད་མཁས་པ་ཆེན་པོ་གང་ཡང་མ་རེད་བསམ་དྲན་ནས། ཁོ་ག་ས་ག་ལ་ཕྱིན་བྱས་མཁས་པ་གྲྭ་པ་དེ་ཚོ་མཉམ་དུ་ལ་བཀའ་འདྲི་ཞུ་བ་དང་བགྲོ་གླེང་བྱེད་པར་ཕྱིན་པ་རེད། མཐའ་མ་དེ་ལ་ཡང་གང་ག་རེ་ལབ་ཡོད་རེད་ཟེར་ན། ང་ཏོག་ཙམ་དྲག་ག་རེད་ཤག་གང་ཡིན་ཟེར་ན། ངས་དོན་དག་གཅིག་ཤེས་ཀྱི་ཡོད། དོན་དག་གཅིག་ཤེས་ཀྱི་ཡོད་པ་དེ་ག་རེ་རེད་ཟེར་ན། ངས་གང་ཡང་ཤེས་ཀྱི་མེད་པ་དེ་ངས་ཤེས་ཀྱི་ཡོད། གཞན་པ་དེ་ཚོས་ཅི་ཡང་ཤེས་ཀྱི་མི་འདུག་ཤེས་ཀྱི་ཡོད་ཤེས་ཀྱི་ཡོད་བསམ་དྲན་བསྡད་ཤག་དོན་དག་ལ་ཤེས་ཀྱི་མི་འདུག་བྱས་ཙང་རང་གིས་མ་ཤེས་པ་དེ། རང་གིས་ཤེས་པ་དེ། ད་མཁས་པའི་རྣམ་འགྱུར་རབ་བྱེད། ཁོ་རང་བརྩི་ཡོད་རེད། དེ་ཚོ་རབ་བྱས་ནས། སྤྱི་བརྟོལ་ཟེར་ཡག་གི་བསམ་བློ་དེ་འདྲ་བྱུང་བའི་སྐབས་ལ། བསམ་བློ་ནང་དེ་ཤུགས་ཆེན་པོ་སླེབས་ཀྱི་རེད། ལྷག་པར་དུ་ཆགས་སྡང་གི་བློ་རབ་ཅིག་ཡིན་པ་ཡིན་ན། གང་ཟག་བྱེ་བྲག་པ་དང་། སྡེ་ཚན་བྱེ་བྲག་པ་དང་། ཤོག་ཁག་བྱེ་བྲག་པ་དེ་འདྲ་ལ་ཡ་ཆགས་སྡང་བྱས་ནས། འདི་ཡག་ག་ཡོད་ཕ་གི་སྡུག་ག་རེད་ཟེར་ལབ་དུས་སྐབས་ལ། ད་དེའི་འཛིན་པ་ཀུན་བཏགས་དེ་ཞེ་པོ་ཤུགས་ཆེན་པོ་བྱས་ནས། སོ་སོ་སོ་གཅིག་པོ་བསྡད་དུས་སྐབས་ལ། ཅོག་ཙེ་སྒང་ནས་འབོག་ཐོར་ཞུ་བསྡད་མཁན་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་ཚོ་ག་རེ་རེད་ཟེར་ན། སྤྱི་བརྟོལ་གྱིས་མ་བཞག་པ་རེད། ནང་ལོགས་ལ་ཡ་ཁོ་རང་གི་བསམ་པ་དེ་ཡིན་བསམ་པར་བྱེད། ནང་པའི་གཞུང་ལུགས་ཀྱི་ནང་ལོགས་ལ་ལྟ་བ་མཆོག་འཛིན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་བྱས་ནས་ཡོང་གི་འདུག་ཨང་། བྱས་ཙང་ལྟ་བ་མཆོག་འཛིན་ཟེར་ཡ་དེ། རང་གི་ལྟ་བའི་ཐོག་ལ་ད་དུང་ངས་དེ་དངོས་གནས་རང་ཡིན་བདེན་པ་རང་ཡིན་བསམ་པའི་མཆོག་འཛིན་གྱི་བློ་དེ་ཤུགས་ཆེན་པོ་སྐྱེ་དུས་སྐབས་ལ་ཡ། སྤྱི་བརྟོལ། དེའི་དབང་གིས་མུ་ཅོར། མུ་ཅོར་ཟེར་དུས་སྐབས་ལ་དོན་དག་མེད་པའི་ཅིག་སྐད་ཆ་སྐད་གསང་མཐོན་པོའི་ཐོག་ནས་ལབ་ཡ་དེ་ལ། རིགས་པའི་རྒྱབ་སྐྱོར་གང་ཡང་མེད་པ་ཡིན་ན་ཡང་། རང་ལྟ་མཆོག་འཛིན་གྱི་དབང་གིས་ལབ་བསྡད་ཡ་དེ་ལ་མུ་ཅོར་སྨྲ་བ་ཟེར། དེའི་སྐབས་ལ་ཡང་ཤེས་བཞིན་དུ་གནས་པ་རེད། ཤེས་བཞིན་དུ་གནས་པ་རེད། སྤྱི་བརྟོལ་མུ་ཅོར་དང་། རང་གི་ཕྱོགས་ཞེན་སེམས་བྱུང་ན། རང་གི་ཕྱོགས་ཞེན་ཟེར་དུས་སྐབས་ལ་རང་ཉིད་གཅིག་པོ་ཟེར་དགོས་པ་མ་རེད། རང་གི་ཕྱོགས། སོ་སོའི་དགའ་པོ་བྱེད་ས། སོ་སོའི་རྒྱབ་སྐྱོར་བྱེད་ས་གི་ཅིག་ཤོག་ཁག་ར་བ་ཅིག་ཡོད་པ་ཡིན་ན། གང་ཟག་ར་ཅིག་ཡོད་པ་ཡིན་ན། འོ་ད་དེ་ལ་ཡང་ནི་ཕྱོགས་ཞེན་གྱི་སེམས་བྱུང་བ་ཡིན་ན། དེ་དུས་དྲིལ་བསྒྲགས་བྱེད་གར་འགྲོ་རྒྱུ་ཡོད་མ་རེད། ལམ་སང་ལག་པར་ཁ་པར་ཡར་ལེན་ནས་དེ་ནང་ལ་ཡར་རྒྱབ་སྐྱོར་སྐད་ཆ་བཤད་རྒྱུ་ཡོད་མ་རེད། ག་འདྲས་བྱེད་དགོས་རེད་ཟེར་ན་ཤེས་བཞིན་དུ་གནས་དགོས་རེད། དབང་པོ་མེད་པའི་ཤེས་བཞིན་དུ་ཁ་ཁ་བྱས་ནས་བསྡད་དགོས་རེད་གསུངས་པ་རེད། ད་དེ་རྣམས་ཀྱི་དོན་བསྡུ་བ་དེ་རེད། ཐ་མ་དེ་ལ། དེ་རྣམས་ཀྱི་དོན་བསྡུ་བ་དེ་ལ། དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་བརྩོན་པས་ཡིད་བརྟགས་ནས། དེ་ཚེ་དཔའ་བོས་གཉིས་པོ་ཡིས། དེ་ནི་བརྟན་པོར་གཟུང་བར་བྱ། ཉོན་མོངས་པ་དང་། ཉོན་མོངས་པའི་ཡིད་དང་། དོན་མེད་པ་ལ་བརྩོན་པའི་ཡིད་ལ་བརྟགས་ནས། དེ་ཡི་ཚེ་དཔའ་བོ་སྟོབས་ལྡན་དང་འདྲ་བའི་གཉིས་པོ་སོགས་ཡིད་བྱེད། གཉིས་པོ་ཡིས། ཡིད་དེ་བྱ་བ་ངན་པ་ལ་མི་འཇུག་པར་བརྟན་པོར་གཟུང་བར་བྱའོ། ཡིད་དེ་བྱ་བ་ངན་པ་ལ་མི་འཇུག་པར་བརྟན་པོར་གཟུང་བ་དེ་ལྟར། སྡོམ་རྒྱག་ཡ་དེ་རེད། ད་ད་གིན་མགོ་ནས་མར་ཤེས་བཞིན་གནས་དགོས་ཡ་གི་གནས་ཚུལ་མང་པོ་བརྗོད་པ། ཤེས་བཞིན་གནས་པར་བྱ་ཟེར་ཡ་གི་དཔེ་དེ་ཞེ་དྲག་ཡག་པོ་རེད་བསམ་འདུག་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཀྱི་བློ་གཅིག་བློ་ལ་སྐྱེས། དེའི་དབང་གིས་ཆགས་སྡང་གང་ཡང་རུང་བ་ཅིག་སྐྱེས། ཆགས་སྡང་གང་ཡང་རུང་བ་དེ་ལ་བརྟེན་ནས། ཚུལ་བཞིན་མ་ཡིན་པའི་བྱ་བ་ཅིག་ཡིད་ཀྱིས་བསམ་པ་ཡིན་ནའི་རེད། ངག་གིས་བརྗོད་པ་ཡིན་ནའི་རེད། ལུས་ཀྱིས་བརྩམས་པ་ཡིན་ནའི་རེད། ད་ཚུར་གང་ག་ལོ། བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་བའི་རྣམ་གཞག་ཅིག་འགྲོ་ངན་པ་རེད་པ། དེ་འདྲ་ཡིན་ཙང་ལམ་སང་ ཡིད་ཀྱི་ཀུན་སློང་ལྡོག་ཡག་ལ་ཡ་དཀའ་ལས་ཡོད་རེད། ཁོང་ཁྲོ་ར་བ་ཅིག་ཟ་བསྡད་ཡོད་ན། ཁོང་ཁྲོ་དེ་ལམ་སང་མེད་པ་བཟོ་ཡག་ལ་ལས་སླ་པོ་ཡོད་མ་རེད། སེམས་ཀྱི་འགྱུར་བ་ཟེར་ཡ་དེ་དཀའ་ལས་མང་པོ་བརྒྱབ་ནས་མེད་པ་བཟོས་ནས་མ་གཏོགས་ལམ་སང་མེད་པ་བཟོ་ཐུབ་ཡ་མེད་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ག་རེ་དགའ་འདུག་ཟེར་ན། གང་ཡང་མ་བྱས་པ་བྱས་ནས་ཤིང་ནང་བཞིན་བསྡད་ནས། ལུས་ངག་གི་བྱ་བ་ལ་མངོན་པར་གསལ་བར་མ་བྱས་པ་བྱས་པ་ཡིན་ན་དེ་ཡག་ག་ཡོད་རེད་གསུངས་པ་རེད། དེ་ཚེ་ཤིང་བཞིན་གནས་པར་བྱ། ད་དེ་ཡིས་ཡིད་ཀྱི་སྤྱོད་པ་ངན་པ་བཀག་མ་ཐུབ་པ་ཡིན་ན་ཡང་། ལུས་ངག་གི་བྱ་བ་ངན་པ་མངོན་གསལ་དོད་པོ། ལུས་ངག་གི་བྱ་བས་སྤྱི་ཚོགས་ཀྱི་ནང་ལ་ཕན་གནོད་འདྲེན་གྱི་རེད་བ། ཡིད་ཀྱི་བྱ་བས་རང་ལ་ཕན་གནོད་འདྲེན་པ་མ་གཏོགས། སྤྱི་ཚོགས་ཀྱི་ནང་དེ་ཙམ་གྱིས་ད་ཕན་གནོད་གང་འདྲེན་གྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་དེ་ཡིས་ཡག་པོ་ཡོད་རེད། རྒྱ་གར་གྱི་རྒན་གོག་ཁ་ཤས་ཀྱིས་ཕྲུ་གུ་ཚོར་ལབ་སྟངས་ཅིག་ཡོད་རེད། དེ་ངས་གཉིད་ཀྱི་བར་དང་། དེ་ཚེ་ཤིང་བཞིན་གནས་པར་བྱ་ཟེར་ང་འདི་དྲན་ཡོང་གི་རེད། ཁོང་ཁྲོ་ཟས་སོང་ན། སྐད་ཆ་མ་བཤད་གོང་ལ། བྱ་བ་མ་བརྩམས་གོང་ལ། གྲངས་ཀ་100་ཐམ་པ་བརྒྱབ། གཅིག་གཉིས་གསུམ་ཟེར་ནས་གྲངས་ཀ་100་ཐམ་པ་བརྒྱབ་ཐུབ་པ་སྒུག་དགོས་རེད། དེ་གྲངས་ཀ་100་བརྒྱབ་དུས་སྐབས་ལ་ཁོང་ཁྲོ་དེ་འཇགས་འགྲོ་བ་རེད། དེ་སུ་རབ་བྱེད། ཤིང་བཞིན་གནས་པ་དང་གྲངས་ཀ་བརྒྱབ་པ་གཉིས་གཅིག་པ་རེད་ཅེས་རེད་པ། ད་གཉིས་པ། སེམས་ཀྱི་བསླབ་པ་ཉམས་པ་བསྲུང་བ། ད་གི་དང་པོའི་ས་བཅད་ནང་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་ཚུལ་དེ་ལ་ཡང་། སྒོ་གསུམ་གྱི་ཀུན་སྤྱོད་དག་པ་ལ་འབད་པ་དང་། ཉམས་པ་བསྲུང་བ་ལ་འབད་པ་ཟེར་གཉིས་བྱས། ད་སྒོ་གསུམ་ཀུན་སྤྱོད་དག་པ་ལ་འབད་པ་བསྲུང་བ་དེ་འགྲོ་ཟིན་པ་བྱས། ད་དེའི་ས་བཅད་གཉིས་པ། ཉམས་པ་བསྲུང་བ་ཟེར། སྒོ་གསུམ་གྱི་སྤྱོད་པ་དག་པ་ལ་འབད་པ་དང་ཉམས་པ་བསྲུང་བ་ཟེར་རྩ་བའི་ས་བཅད་གཉིས་བྱས། ད་ཉམས་པ་བསྲུང་བ་དེ་ལ་ཡང་། ལུས་ཀྱི་ཉམས་པ་བསྲུང་བ་དང་སེམས་ཀྱི་ཉམས་པ་བསྲུང་བ་གཉིས་བྱས་ནས། ད་གཉིས་པ་སེམས་ཀྱི་ཉམས་པ་བསྲུང་བ་དེ་འདི་ཡང་། འདི་ག་དུས་ད་སླེབས་ཡོད་འདྲ། བརྟན་པོར་བཟུང་བར་བྱའོ། གཉིས་པ་སེམས་ཀྱི་བསླབ་པ་ཉམས་པ་བསྲུང་བ་འདི་ཡང་ནང་གསེས་ས་བཅད་གསུམ། སོ་སོའི་གཉེན་པོས་བསྲུང་བ། ཐུན་མོང་བའི་གཉེན་པོས་བསྲུང་བ། གཉེན་པོ་གོམས་པ་ལ་འགྱུར་བའི་ཚུལ། བར་དུ་ཟིན་འདི་ན་ས་བཅད་གསུམ་བྱས། ད་ཕལ་ཆེར་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན། ད་ལེའུ་འདི་ག་རོ་རིང་པོ་རེད་བ། ནམ་ཕལ་ཆེར་ད་ལ་མ་ཤར་རང་ཤར་ཡིན་ས་རེད། གང་ལྟར་ཤེས་བཞིན་བསྲུང་བའི་ལེའུ་དེ་གཙོ་བོ་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པའི་ཉམས་ལེན་དང་སྦྱར་ནས་གསུངས་པ་ཅིག་རེད། རེད་དེ་ཡིན་ན་ཡང་བག་ཡོད་བསྟེན་པ་དང་ཤེས་བཞིན་བསྲུང་བ། དེ་གཉིས་པོ་དེ་གང་ག་ལ་ལ་སྦྱར་ཡ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་རྫོགས་པ་ལ་ནི་མཉམ་དུ་སྦྱར་ཡ་ཅིག་དང་། ལྷག་པར་དུ་ཞི་ལྷག་གི་ལམ་སྒོམ་པའི་སྐབས་ལ་སྦྱར་དགོས་ཡ་ཅིག་ལུས་རྩལ་དུས་སྐབས་འདི་ཡི་སྐབས་འདིའི་བསླབ་བྱ་དེ་བྱས་ཏེ་ཁྱབ་ཆེན་པོ་ཞེ་པོ་ཅིག་རེད། ས་ལམ་མཐོན་པོ་ལ་ཉམས་ལེན་མི་བྱེད་མཁན་གྱི་གང་ཟག་ཕལ་པ་ཅིག་ཡིན་པ་ཡིན་ན་ཡང་། འདི་ནང་ལ་གསུངས་པའི་བསླབ་བྱ་དེ་བྱས་ཏེ་ཉམས་ལེན་བྱས་པ་ཡིན་ན། སོ་སོའི་བདེ་དོན་དང་། སྤྱི་ཚོགས་ཀྱི་བདེ་དོན། མང་ཚོགས་ཀྱི་གནས་བབ་ཚོ་ལ་ཡང་ཕན་ཐོགས་ཡོད་པ་ཤ་སྟག་ཏན་ཏན་ཡོང་གི་རེད་བསམ་འདུག་ད་དེ་རིང་གང་གའི་ཕྱིན་གྱི་ཡོད་ཤག་རེད། བོད་ཟླ་3པའི། ང་ཚོ་ཧོར་ཟླ་བརྩིས་པ་ཡིན་ན་བོད་ཟླ་3པའི་ཚེས་པ་15རེད། ཡིན་ནའི་འཕགས་པ་གནས་བརྟན་པའི་སྡེ་ཡི་རྩིས་སྟངས་ནང་བྱས་པ་ཡིན་ན། དེ་རིང་ས་ག་ཟླ་བའི་15རེད། ནང་པའི་རྗེས་འཇུག་གི་ནང་ལ། ད་ཉན་ཐོས་ཀྱི་སྡེ་པ་18ཡོད་པའི་ནང་ནས་ད་ལྟ་ལྷག་ཡོད་པ་དེ་གཉིས་རང་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། བོད་བརྒྱུད་ནང་བསྟན། འཕགས་པ་གནས་བརྟན་པའི་སྡེ་པ། ལང་ཀ། མེན་མར། ཐའི་ལེན་ལ་སོགས་པ་ལྷོ་ཤར་ཨེ་ཤི་ཡ་བའི་རྒྱལ་ཁབ་ཁག་ལ་ཡོད་པའི་ནང་པ་བཅས་ཏེ། ད་ཕལ་ཆེར་འཇིག་རྟེན་ཁྱོན་འདི་ཡི་ནང་པ་ཕྱེད་ཀ་ལྷག་ཅིག་གིས་དེ་རིང་ས་ག་ཟླ་བའི་ཚེས་པ་15བརྩིས་ནས་སངས་རྒྱས་ཀྱི་རྣམ་ཐར་རྗེས་དྲན་བྱེད་ཀྱི་ཡོད་རེད། གནས་བརྟན་སྡེ་པའི་སྐར་རྩིས་དེ་དང་། ང་རང་ཚོའི་སྐར་རྩིས་གཉིས་པོ་དེ་ག་དུས་ཡིན་ནའི་ལོ་གསུམ་བཞི་དེ་འདྲ་ཅིག་རིང་ལ་མཉམ་དུ་མི་འཁེལ་ཡ་རེད། མཚམས་རེ་ལོ་བཞི་རེའི་རྗེས་ལ། མཚམས་རེ་ལོ་གསུམ་རེའི་རྗེས་ལ་ཐེངས་གཅིག་ཡང་ས་ག་ཟླ་མཉམ་དུ་འཁེལ་གྱི་རེད། བྱས་ཙང་། ནང་པའི་སྤྱི་ཚོགས་མང་པོ་ཅིག་གིས་དེ་རིང་ས་ཟླའི་15བརྩི་གི་ཡོད་པ་ཡིན་ཙང་། དུས་ཆེན་ཆེ་བ་ཞིག་ཆགས་ཡོད་རེད། དེ་ང་རང་ཚོ་གིས་རྣམ་དཀར་དགེ་བའི་བྱ་བ་ལ་དགའ་བརྩོན་འབད་ཐུབ་པ་ཡིན་ན། དེ་ཙམ་གྱིས་བསོད་ནམས་ཀྱི་བསགས་རྒྱ་ཡོད་པ་བྱས། ལྷག་པར་དུ་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན། དེ་རིང་སའི་གོ་ལ་འདིའི་སྟེང་ལ་ཡ། འཕགས་པ་གནས་བརྟན་པའི་སྡེ་པའི་རྗེས་འཇུག་ཡོངས་རྫོགས། ཆོས་སྲུང་སྡེ་པ་གི་གདུང་རྒྱུན་ཡོད་གསུང་མཁན་ཅིག་འདུག་ད་ཆོས་སྲུང་སྡེ་པའི་གདུང་རྒྱུན་ཅིག་ཡོད་རྒྱུ་ཡོད་མེད་འགྲོ། ད་ལྟ་དགེ་སློང་མའི་གདུང་རྒྱུན་དེ་བྱས་ཏེ་ཆོས་སྲུང་སྡེ་པའི་གདུང་རྒྱུན་ལ་བརྩི་མཁན་ཅིག་ཡོད་རེད། ད་ཞིབ་ཚགས་པོ་བྱེད་མཁན་ཞིག་མེད་དེ། ཡིན་ན་ཡང་ཆོས་སྲུང་སྡེ་པའི་གདུང་རྒྱུན་ཙམ་ཡོད་པ་ཙམ་མ་གཏོགས་པའི་གནས་བརྟན་སྡེ་པ་ལས་ཐ་དད་པའི་ཆོས་སྲུང་སྡེ་པའི་འདུལ་བའི་ཕྱག་བཞེས་ལ་དེ་འདྲའི་ཕལ་ཆེར་ད་མཇལ་ས་གང་ཡང་ཡོད་ས་མ་རེད། བྱས་ཙང་ང་རང་ཚོའི་སྡེ་པ་18ཀྱི་ནང་ནས་སྡེ་པ་གཉིས་ཀྱི་ནང་ནས་གཅིག་གིས་ད་རེས་བརྩི་ཡག་གི་ས་ཟླའི་དུས་ཆེན་ཡིན་ཙང་། ང་རང་ཚོ་བའི་སྟོན་པ་རྗེས་དྲན་བྱེད་ཡག་དེ་གལ་ཆེན་པོ་རེད། དེ་ཙམ་དུ་མ་ཟད་པའི་བོད་ཀྱི་སྐར་རྩིས་གཞིར་བཟུང་བྱས་པ་ཡིན་ན། དེ་རིང་ཟླ་འཛིན་འཁེལ་ཡོད་རེད། ད་གླིང་འདི་ལ་མཐོང་གི་ཡོད་མ་རེད་མ་གཏོགས། སྤྱིར་བཏང་ད་རྩིས་ཀྱི་ཐོག་ནས་བྱས་པ་ཡིན་ན་དེ་རིང་ཟླ་བ་གཟའ་འཛིན་ཡོད་རེད། དེ་འདྲ་ཡིན་ཙང་དགེ་བའི་བྱ་བ་ག་རེ་བྱས་པ་ཡིན་ན་འགྱུར་བ་ཆེན་པོ་ཡོད་ཅེས་ནས་གསུང་དགོས་རེད། ད་ང་ཚོས་སྟབས་བདེ་ཤོས་ལ་ཡ། དེ་རིང་གནས་བརྟན་སྡེ་པའི་རྗེས་འཇུག་གི་ནང་པ་ཁྲི་ཁྲི་ཁྲི་འབུམ་མང་པོས་སངས་རྒྱས་རྗེས་དྲན་གྱི་དགེ་བ་བྱེད་ཀྱི་ཡོད་རེད། དེ་ཚོ་ལ་རྗེས་སུ་ཡི་རང་བྱེད་ཡ། ང་རང་ཚོའི་ངོས་ནས་སངས་རྒྱས་རྗེས་སུ་དྲན་ཡ། ནི་ལྷག་པར་དུ་ང་རང་ཚོས་ ཆོས་བརྒྱུད་གཅིག་པ་ཡིན་པས། སངས་རྒྱས་རྗེས་འཇུག་གཅིག་པ་ཡིན་པས། གནས་བརྟན་སྡེ་པའི་རྗེས་འཇུག་ཡོངས་སུ་རྫོགས་པ་ལ་ཡང་། ཁོ་ཚོས་དུས་གསུམ་དུ་བསགས་པའི་དགེ་རྩ་ལ་ཡང་རྗེས་སུ་ཡི་རང་བྱེད་ཡ་དང་། ང་རང་ཚོའི་དགེ་རྩ་ཡང་ཁོ་ཚོ་མཉམ་དུ་ལ་དགོས་ཡ་ལ་སོགས་པ་འོ་འདུག་སེ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་མདོར་ན་གང་ཞུས་པ་དག་ཐམས་ཅད་བྱང་ནས་ནི་དད་པ་ཅིག་སྦྱངས་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི།